ལྷན་རྒྱས་ཁམས་བཟང་། ཁྱེད་ཚོ་འཇམ་དཔལ་བརྙན་ཐུང་གསར་ཕེབས་པ་ཐམས་ཅད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་ཨ་ནི་དགོང་མོ་ཆུ་ཚོད་7་པ་འདྲ་ཆགས་ཀྱི་འདུག་ཨ་ནི་ད་རིང་དེ་བརྙན་ཐུང་བཟོ་དགོས་རྒྱུ་མཚན་གཙོ་བོ་འདྲ་དེ་ག་རེ་ཆགས་འདུག་ལབ་ན། ད་ད་ལྟ་འདིའི་གི་ཨ་ནི་གཟའ་མཇུག་ལ་ར། གཟའ་མཇུག་གཟའ་སྤེན་པ་ཉི་མ་ཨ་ནི་ཚེས་པ་19 20་ལ་ཨ་ནི། ང་རང་ཚོ་མེ་སོར་གྱི་མངའ་སྡེ་ཆེན་པོ་འདི་ནང་ལ་ད་དེ་རིང་དམིགས་བསལ་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་གནང་ཡ་གི་དགོངས་འཆར་ཅིག་འདུག་དེ་འདྲ་སོང་ཙང་ཨ་ནི་དེ་དེ་རིང་གོ་སྒྲིག་བྱེད་མཁན་ཚོ་ལ་ང་བཅར་འདྲི་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ཐུགས་སྤྲོ་བྱུང་བའི་རེ་བ་བྱེད་ཀྱི་ཡོད་ལགས། ད་ད་ལྟ་དེ་ང་ཚོ་ལྷོ་ཕྱོགས་ཁག་བཞི་གི་མཉམ་དུ་ཡ་ད་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་གོ་སྟོན་དང་ཨ་ནི་ད་ལོ་བྱམས་བརྩེའི་ལོ་ཡིན་པའི་ཆ་ནས་ཨ་ནི་རྒྱ་གར་ཡུལ་མི་ལྷག་པར་དུ་གཞོན་སྐྱེས་ཚོ་ལ་ཡ་ཨ་ནི་བོད་ཀྱི་དངོས་ཡོད་གནས་ཚུལ་གོ་རྟོགས་སྤེལ་ཡས་ཀྱི་ཆེད་དུ་ད་ད་ལྟ་ང་ཚོ་དེ་ལྷོ་ཕྱོགས་ཁག་བཞི་གི་ས་གནས་འགོ་འཛིན་རྣམ་པ་ཚོ་གི་ཉིན་མཚན་ལྟོས་མེད་སྐུ་ངལ་བསྐྱོན་ནས་ཡ་ད་ད་ལྟ་ང་ཚོ་དེ་ད་ཉི་མ་གཉིས་ཀྱི་གཞུག་ནས་ཡ་དངོས་སུ་ང་ཚོ་དེ་དུས་ཆེན་དེ་ཚུགས་དགོས་རེད། ཏ་རིག་19་དང་20་། དེ་འདྲ་ཡིན་པའི་ཆ་ནས་ཡ་ད་ད་ལྟ་གྲ་སྒྲིག་དཔེ་མི་སྲིད་ཧ་ལས་ཡག་པོ་འགྲོ་བསྡད་ཡོད་རེད། དེ་ལ་ཡ་ད་ལྟ་དྲིལ་བསྒྲགས་ཀྱི་ཆེད་དུ་ཡ་མདང་དགོང་ཕ་ག་མེ་སོར་གྲོང་ཁྱེར་གྱི་གསར་འགོད་གསལ་བསྒྲགས་བྱེད་ཐུབ་ཡོད་རེད། ད་ལྟ་གྲོང་ཁྱེར་གྱི་ད་ལྟ་མོ་ཊ་འགྲོ་སའི་གི་གཞུང་ལམ་གནད་འགག་ཆེ་ཚང་མ་ལོ་ལ་ཡ་ང་ཚོས་འདུག་བྱས་ནས་ཡ་དྲིལ་བསྒྲགས་འདི་གས་བྱས་ནས་ཡ་ད་ད་ལྟ་ལས་ཀ་ཚ་ཚ་འུར་འུར་བྱས་འགྲོ་བསྡད་ཀྱི་འདུག་ད་གཙོ་བོ་ཆེ་ཤོས་ད་ལྟའི་འདིའི་འགན་འདི་ཚང་མ་ལ་ས་གནས་འགོ་འཛིན་ཁག་བཞི་འདི་གི་ཉིན་མཚན་ལྟོས་མེད་སྐུ་ལས་བསྐྱོན་ནས་ཡ་ད་ད་རིང་དུས་དྲན་འདི་ཧ་ལས་ཀྱི་ཚགས་ཚུད་པོ་དང་ཡག་པོ་བྱུང་ཡས་རེད་ཤག་ཨ་ནི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ད་རེས་དུས་ཆེན་འདི་ཚང་མས་ཀྱི་གལ་ཆེ་དོན་ཆེ་བྱས་ནས་ཡ་གཟིགས་ག་ཕེབས་གནང་རོགས་གནང་བྱས་ཞུ་ཡས་ཡིན། དེ་ལ་ཡ་དམིགས་བསལ་ག་རེ་ཡོད་ཟེར་ན། དེ་ལ་ཡ་ང་རང་ཚོ་གི་དཀྱིལ་འཁོར་བཞེངས་དགོས་པ་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ནང་པ་སངས་རྒྱས་པའི་གི་ཆོས་དེ་ག་འདྲས་བྱེད་དགོས་པ་རེད། འདི་གས་ཀྱི་ཐོག་ནས་ཡ་སེ་ར་བྱེས་ཀྱི་ཨ་ནི་ཞབས་བརྟན་གནང་དགོས་པ་རེད། ད་ག་ནང་བཞིན་རྣམ་གྲོལ་གླིང་འདུག་སྤེལ་གྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་གསོ་བ་རིག་པའི་གི་སྨན་རྩིས་ཁང་ཆ་ཚང་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་དེ་འགྲེམས་སྟོན་བོད་ཀྱི་འགྲེམས་སྟོན་བོད་ཀྱི་ཞལ་ལག་འགྲེམས་སྟོན་བྱས་ནས་ཡ་ད་ད་རིང་གི་ཉི་མ་གཉིས་དེ་བོད་པའི་གི་དུས་དྲན་བྱས་ནས་ཡོངས་གྲགས་བྱས་ནས་ཡ་ད་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད། རྒྱ་གར་ཡུལ་མི་ག་ལ་གང་འཚམ་ཡོང་ཡས་ཀྱི་དྲིལ་བསྒྲགས་ཆགས་བསྡད་ཡོད་རེད། གཞིས་ཆགས་ཁག་ནས་ཡ་ད་ལྟ་རྐང་རྩེད་སྤོ་ལོ་ཡ་ལྟད་མོ་ལྟ་ཡ་ལ་ཡ་གང་འཚམ་ཐུགས་སྣང་བྱས་ནས་ཡོང་གི་ཡོད་རེད། དེ་ལས་གལ་ཆེ་ད་གོང་ས་མཆོག་གི་མཛད་རྣམ་ཆ་ཚང་ལོ་དེ་འགྲེམས་སྟོན་གནང་གི་ཡོད་རེད། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དགེ་བཤེས་ལྷག་རྡོར་ལགས་ཀྱིས་འདུག་བྱས་ནས་ཡང་ངོ་སྤྲོད་གནང་གི་ཡོད་རེད། འདི་གས་དེ་ཚང་མས་ཀྱི་ཐུགས་སྣང་གནང་ནས་ཡང་མི་མང་གང་མང་མང་འདི་དུས་ཆེན་ཏ་རིག་19་དང་20་ལ་ཕེབས་རོགས་གནང་ཞུ་ཡས་ཡིན། དཔེ་མི་སྲིད་ད་ལྟ་ལས་ཀ་ཚགས་ཚུད་པོ་འགྲོ་གི་འདུག་ཞུ་ཡས། ཐུགས་རྗེ་གནང་། རང་ད་ཀོ་ལི་གྷལ་གཞོན་ནུའི་ཚོགས་གཙོ་གིས་གསུངས་པ་ལྟར་ད་མེ་སོར་རྒྱལ་ས་ཆེན་པོ་འདི་ནང་ལ་ད་དེ་འདྲ་དམིགས་བསལ་གྱི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གོ་སྟོན་གྲ་སྒྲིག་གནང་བ་ནང་བཞིན་མི་མང་གང་མང་མང་གིས་ཕེབས་ཀྱི་རེ་བ་དང་སྨོན་ལམ་ཡོད། ཨ་ནི་དེ་ལ་ཁོང་གིས་ཞུ་ཡ་ལ་དེ་འདྲ་གཏམ་བཤད་པ་དགེ་བཤེས་ལྷག་རྡོར་ལགས་ཕེབས་གནང་གི་འདུག་ཨ་ནི་དེ་ག་ནང་བཞིན་རྒྱ་གར་གྱི་སྲིད་བློན་ཆེན་མང་པོ་ཕེབས་བཅར་གནང་གི་འདུག་དེ་ལྟར་བཏང་ཙང་མི་མང་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། འདི་དང་མཉམ་དུ་དམིགས་བསལ་གྱི་མེ་སོར་ལ་བཞུགས་ཀྱིན་འདུག་སློབ་ཕྲུག་གང་མང་མང་དང་ཨ་ནི་ཕྱག་ལས་གནང་མཁན་གང་མང་མང་ཕེབས་པའི་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ།